འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། དགའ་དགའ་ཕེ་མི་ལི། བཀྲ་ཤིས་བདེ་ལེགས། འདི་ཆ་གེ་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ག་བ་འགྲོ་ལབ་པ་ཅིག་དེ་རིང་འགྲོ་ཡ་རེད། ང་ཚོ་ཏར་མིན་འགྲོ་ཡ། ཏར་མིན། དྭགས་པོ་ཏར་མིན། ཏར་མིན། ཏར་མིན། ཏར་མིན་བཟོས་ཅེས་ཡོད་མ་ཚིག་ཏར་མིན་བཟོས་ཅེས་ཡོད་མ། གཅིག་ཤོག་གཉིས་ཤོག་དོན་དག་ཆུང་ཆུང་ཅིག་ལ་སྐད་བཏང་བསྡད་ཀྱི་རེད་ཡ། So guys, ད་ང་ཚོ་བི་ཌིའོ་ཁ་ས་བི་ཌིའོ་སི་ཏར་མིན་འགྲོ་ཡིན་པ། གང་ང་གཉིས་ཆུ་ཚོད་10་ཕྱེད་ཀ་ལ་ཏར་མིན་ཡོད་དེ་རིང་། ཨ་ནི་ཏར་མིན་ལ་ནི་ཨེ་པོའིན་མེན་ཊི་ཏར་མིན་ལ་ར་ཡང་དེ་ལུང་པ་དེ་སྐད་རྒྱབ་དེ་ར་ཡང་སྙིང་རྗེ། ཨེ་པོའིན་མེན་ཊི་ཡོད་ར། ཨ་ནི་འོ་འདི་ལ་འགྲོ་ཡིན། ཁ་སང་ཏེ་སང་སྐར་མ་45་ཞིག་ཁོ་སྐད་ཆ་བཤད་ག་འགྲོ་རེད། ཁོ་རང་གཅིག་པུ་ཅིག་ང་ཚོ་ཕ་མ་མིན། ཨ་ནི་ཁོ་ག་འདྲ་བྱེད་འདུག་ལྟ་ཡ་བྱེད་འདུག་ཁོ་རང་ཚོས་བཏང་གི་ལ་ཚུར་ཨོབ་ཤན་སྤྲད་སོང་། བཏང་གི་སོ་སོ་འདོད་པ་རེད་ལ་བཏང་གི་བཏང་མེད། ང་བཏང་གི་ཡིན་ལབ་པ་བཏང་ར་ཁོ་ཁ་ཚིག་འགྲོ་རེད། སྐར་མ་45་འགྲོ་རེད། ཨ་ནི་འོ་འདི་འགྲོ་ཚར་ར་ད་བདུན་ཕྲག་གཅིག་རྗེས་ལ་ད་ཕ་མ་སྐད་བཏང་དགོས་རེད། སྐད་ཆ་ད་ཁོ་ག་འདྲ་འདུག་ང་ཚོ་ལབ་ཡ་རེད། ད་དྲི་ཞིག་རྒྱག་རེད་ཡོ། ཁོ་ག་འདྲ་བྱེད་འདུག་ཡ། ལབ་ན་ལོ། སྐད་ཆ་ཡག་པོ་ཤེས་འདུག་ཤེས་འདུག་ཡ། འདི་ལུང་པ་འགྲོ་སྟངས་ག་འདྲ་ག་འདྲ་བྱེད་ཀྱི་འདུག་འོ་འདི་ལས་ཧ་གོ་གི་འདུག་མི་འདུག་ཨེག་ཊི་བི་ཊི་འདུག་ཡག་པོ་བྱེད་ཀྱི་འདུག་མགོ་ཡག་པོ་ཚུད་འདུག་མི་འདུག་ད་ཁོ་འགྲོ་རེད་ཡོ། ཨ་ནི་བདུན་ཕྲག་གཅིག་རྗེས་ལ་ད་ང་གཉིས་ཤོག་ལབ་ད་ཤོག་ལབ་ལབ་ད་བདུན་ཕྲག་གཅིག་རྗེས་ལ་ཕ་མ་ལ་ད་ཐུག་དགོས་ར། ལས་གཞི་རྒྱག་ཡ་ད་གོ་གི་ག་རེ་བྱེད་ད། ཡ། ཨ་ནི་འོ་འདི་ལ་ད་ང་ཚོ་འགྲོ་བསྡད་ཡོད། ཆུ་དང་སྐར་མ་10་དང་ཕྱེད་ཀ་ལ་ཚོང་འདུས་རེད། ཚོང་འདུས་ལབ་པ་རེད་ད་བོད་སྐད་ཀྱི། ཨ་ནི་སྐར་མ་45་འགྲོ་འགོར་གྱི་རེད་འདུག་ལབ་ས་ར། But let's see མ་རེད། དེང་སང་ད་ལྟ་སློབ་གྲྭ་འགྲོ་རེད་ཀྱི་འདི་ག་འགྲོ་རེད། ད་ང་གཉིས་ཚོང་འདུས་འགྲོ་བསྡད་ཡོད། ཏར་མིན་འགྲོ་བསྡད་ཡོད། ཨེ་པོའིན་མེན་ཊི་འགྲོ་བསྡད་ཡོད། ཨ་ནི་ཡ་ཨ་ནི་རྗེས་ལ་ཕར་ལ་ད་བརྙན་འདི་རྒྱག་ཡ་ཡོད་མ་རེད་ཡ། ཡིན་ནའི་ཚུར་སླེབས་ནས་ངེད་ཀྱིས་ཨིན་ཕོར་མེ་ཤིན་སྤྲད་འོ། Until then, bye. So ག་ག་ཡོད། ཕར་མ་འགྲོ་སྔོན་དང་པོ་ང་ཚོ་ག་ག་ཡི་གེ་ཅིག་བཏང་ཡ་རེད། ཁོ་མོ་ཊ་ག་ཅིག་ཁ་ཚིན་ལས་ས། མོ་འདི་ཕམ་ཤོས་འགྲོ་ཞིག་རྒྱང་ནས་ཕར་བཏང་དགོས་འདུག་ཨ་ནི་འོ་འདི་བཏང་ཡ་རེད། ཁོ་པོ་སི་བླུག་ག་འགྲོ་སོང་། ང་དེ་དེ་ལ་ས་ཁོ་ལམ་སང་བླུག་འདྲ་བོ་ལ་ས། So yeah. ཨ་ནི་འོ་འདི་འདྲ་རེད། ད་ཏིས་ཁ་ལོ་རེད། སྤྱི་བཏང་གི་སྡེ་བ་ལ་ཅིག་ཁ་བ་འགྲོ་ན་གི་ཅིག་ཡོད། ཅིག་ཞེ་རང་ད་ཨེ་འདྲ་ཁྱེད་ཡོད་མ་རེད། ད་ང་ཨེ་འདྲ་སྤྱི་བཏང་གི་ང་ཧ་མ་ཡ་མི་གཞན་པ་ག་འདྲ་ཡོད་ན་མིན་ན་ཧ་གོ་མ་སོང་། ང་ནི་ཨེ་འདྲ་ཚོང་འདུས་འགྲོ་ད་ཨེ་འདྲ་འགྲོ་ར་ང་ཞེ་དྲག་ཞེད་མེད་ཞེད་མི་འདུག་ད། ཅིག་ནར་ཝས་ཆགས་འགྲོ་ད་ཨེ་འདྲ་ཡོད་ར། ཁ་ཤས་ཡང་ཡོད་ནར་ཝས་ཆགས་ད་ཡ། ང་ཨེ་འདྲ་ཞེ་དྲག་མེད། ཁ་ཤས་དེ་རིང་ཏིས་ཅིག་ཡོད་ད་སྤུ་གུ་ག་ལ་སླེབས་གོ་ར་འོ་དེ་ཡིན་ན་ཁ་ཤས་ཏིས་ཅིག་སེམས་པ་ཏིས་དངངས་སྐྲག་རུ་སྐྱེས་ཆོག་ཏིས་ཅིག་ད་ག་འདྲ་ག་འདྲ་ཞིག་ལ་ཡིན་ན་བསམ་མེད་ཅག་ཁ་ཚིག་ཁོ་སྐར་མ་45་མེ་ཌམ་དེ་མཉམ་དུ་བསྡད་ར་ཡ། ཨ་ནི་ཁོ་ག་འདྲ་འདུག་ཁོ་ག་ཅིག་ག་འདྲ་འདུག་སྤྱང་པོ་འདུག་མི་འདུག་གྲུང་པོ་འདུག་མི་འདུག་ཚང་མ་ལྟ་ཡོད་ར་ད། ད་འོ་དེ་ཌི་ཊེལ་སི་དེ་སྤྲད་ར་འོ་དེ་ཕྱིན་ཏིས་ཅིག་ག་འདྲ་ཕིལ་བྱེད་འདུག་གི། ནོར་མལ། ནོར་མལ་ཕིལ་ད་ཁོ་ག་རེ་ཁོ་ག་རེ་འདྲ་བོ་ཅིག་བྱེད་འདུག་ད་ཡ་ར་ད་མ་རེད། Yeah, so bye. Yeah. ཨ་ཁོ་སོ་སོ་སྤུ་གུ་ག་ཅིག་ཁོ་རང་གི་བྱེད་སྟངས་འདི་ལ་ཁོ་ཚོ་འགྲེལ་བཤད་རྒྱག་གི་རེད་མ་རེད། Yeah. སོ་སོ་ག་ཡིན་ར། འོ་དེ་སེམས་པ་དེ་ཧ་ལ་བར་ད། ཧ་ཡག་པོ་བྱས་ན་སྡུག་ཅག་བྱས་ན་མ་རེད། ཁོ་རང་ག་རེ་འགྲོ་ཤེས་ངེས་ན་འོ་དེ་དངངས་སྐྲག་འདྲ་ཅིག་འདུག་ངོ་མ་ཤེས་ད། མ་རེད་ད་ཁོ་རང་ཡག་པོ་འདུག་ལབ་ན་ད་རྩེ་གྲ་རེད་ར། ཁོ་རང་ལོ་ཚད་པ་ཡི་ལོ་ཆུང་ཆུང་རེད་རྩེ་གྲ་རེད། ཨ་ནི་ཡང་ཁོ་འདི་ཏིས་ཡར་རྒྱས་བཏང་དགོས་འདུག་ཨེ་འདྲ་འདུག་ཨིན་ཇི་འཛིན་གྲྭ་ལས་དགའ་བོ་རེད། འདི་ཡར་རྒྱས་བཏང་དགོས་འདུག་འདི་ཡར་རྒྱས་བཏང་དགོས་འདུག་འདི་ཏིས་ཧ་གོ་མི་འདུག་ད་འདུག་ཨེ་འདྲ་ལས་དགའ་བོ་རེད་ཡ། ཨེ་འདྲ་ཡིན་ན་གལ་ཡོད་མ་ད་ང་ཚོ་སོ་སོའི་ང་རང་ཚོ་གི་ལེན་སྟངས་ལ་ཁྱད་པར་རག་ལས་ཀྱི་རེད་ཡ། ད་ཡ་ཡོད་གལ་ཆེན་པོ་དེ་འདྲ་ཡིན་ན་སོ་སོ་གི་ཡར་རྒྱས་བཏང་དགོས་ཡ་དེ་འདྲ་ཡིན་ན་ཡར་རྒྱས་བཏང་དགོས་ཀྱི་རེད་ད་ར། གཞན་པ་ཡ་དེ་ག་ཟེ་ཡང་ཨིན་ཇི་ཁ་ཤས་ཡང་དེ་ཨ་ཆུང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 ་ལབ་བསྡད་ཀྱི་རེད་ཡ། ཨེ་འདྲ་འདྲ་བོ་ཡིན་ན་ཡང་སོ་སོ་ལྟ་ཡ་རེད་མ་རེད། ག་འདྲ་བྱེད་དགོས་འདུག་ཨེག་ཤན་ག་འདྲ་ལེན་དགོས་འདུག་འདི་ལ་པ་ཡི་ལྟ་ཡ་རེད། So let's see ག་འདྲ་བྱེད་དགོས་འདུག་ར། ག་རེ་ལབ་ཡི་འདུག་ལྟ་དགོས་ད་དེ་རིང་། ལས་ཇོ། Okay, bye. Few moments later. So guys, ད་ང་ཚོ་ཡ་ཨེ་པོའིན་མེན་ཊི་ཚར་ས། ཨེ་པོའིན་མེན་ཊི་ཚར། ཨེ་པོའིན་མེན་ཊི་ཆུ་ཚོད་ཕྱེད་ཀ་ཙམ་འགོར་མ་སོང་ར། ཨ་ནི་ཨེ་པོའིན་མེན་ཊི་ཡག་པོ་བྱུང་སོང་ར། ཁ་ཚིག་ཁོ་སྐར་མ་45་ཁོ་ག་ཅིག་ལྟ་ར་ད་ག་འདྲ་ག་འདྲ་འདུག་ལྟ་ར། ཨ་ནི་བརྒྱ་ཆ་80་ད་ཁོ་ཡོད་ཡག་པོ་བྱས་ར། ཡ། ཇསི་ད་ཁོ་གི་ཁ་ལོ་རེད། ཝར་ཌི་འདི་ད་འདི་ཚང་མ་ཡག་པོ་འདུག་ལབ་སོང་ར། ཨ་ནི་སྐད་ཆ་བཤད་དུས་སྐབས་སུ་ད་ མོ་སོ་ཚང་མ་མང་ཆེ་འགྲོ་ཡག་པོ་རེད་ཤག་ད་ལྟོས་ས། ཨ་ནི་ཁོ་རང་གི་རྒན་ལགས་ཀྱི་དྲི་བ་བསྐུར་རྒྱུ་དེ་ལ་ལན་རྒྱག་རྒྱུ་འགྲོ་ད་ཨ་ནི་འདི་ཚོ་ཡག་པོ་འདུག་ལབ་ས། ཨ་ནི་དེབ་ཡ་དེབ་ག་ལ་རི་མོ་མང་པོ་ཡོད་རྒྱུ་རེད་འདུག་ཨ། དེ་བ་ལ་ཨིན་ཇི་ཚོ་འདི་ཞུ་བྱེད་ཀྱི་རེད། ང་ཚོ་སྤྱི་བཏང་གི་ང་ཚོ་འདི་ཞུ་འདི་བྱེད་ཀྱི་མེད་བ། རི་མོ་རྡོག་རྡོག་གཅིག་མ་གཏོགས་ང་ཚོ་འདི་ལབ་པའི་འདི་ལུགས་སྲོལ་མེད་བ། ཡ་ཨིན་ཇི་ཚོ་ཚང་མ་རི་མོ་འདྲ་མ་འདྲ་བྱེད་རང་འདི་ག་ལ་དྲི་བ་བསྐུར་རེ་ཞུ་ག་རེ་ག་རེ་བྱེད་འདི་འདུག་འདི་ལོ་ལས་ཆོག་ཨེ་འདྲ་བ་ལ་ཁོ་ཏིས་ཤིག་ད་འདི་དཔེ་མང་པོ་འགྲོ་རེད་ཤག་ཁོ་ལ་ཞུ་ཡི་རིགས། ཡ་འོན་འདི་ལ་འགྲེལ་བཤད་འགྲོ་རྒྱ་འདི་ན་ག་རེ་ག་རེ་འདུག་འགྲེལ་བཤད་རྒྱག་འགྲོ་ལ་ཡིན་ཟེར་ར། ཨ་ནི་འོན་འདི་ཁོ་ཏིས་དཀའ་ལས་ཁག་པོ་འགྲོ་ཆ་ཡིན་ཟེར། ཁོ་ལ་དཀའ་ལས་ཁག་པོ་འདུག་འདུག་ལ་ཡི་འདུག་ཟེར། ཡ་ཁོ་ཕྲུ་གུ་རེད་བ། ཡ་ཨ་ནི་ཁོ་རི་མོ་མང་པོ་ཡོད་ར་མ་རེད། པར་མང་པོ་རེད་ད། ཁོ་ག་བ་ནས་འགོ་ཚུགས་དགོས་པ་ཁོ་ཧ་གོ་མི་འདུག་ཧ་གོ་མི་འདུག་ཟེར། ཁོ་བེད་ཀོན་ཕིའུ་སི་ཆགས་ཤག་ཟེར། ཨ་ནི་ཡ་ཨ་ནི་ངས་ལབ་ཡིན་པ་སྤྱི་བཏང་གི་ཀོན་ཕིའུ་སི་འགྲོ་འདི་ད་ང་རང་བསམ་པ་ལ་ད་ཆ་ཡར་བསམ་གི་མི་འདུག་ག་ཅི་ལབ་ན་ངས་ཁོ་འདི་བོད་སྐད་ནང་ལ་ལབ་ན་ངས་ཚང་མ་ལབ་ཐུབ་བསམ་གི་འདུག་ལས། ཁ་ཅིག་རི་མོ་ཡོད་དཀའ་ལས་ཁག་པོ་མི་འདུག་པུ་ར་སྤུ་གུ་རི་མོ་འགྲོ་རུ་འདུག་ཡ། དེ་མི་དེ་ཁྱི་ཁྲིད་འགྲོ་བསྡད་ཤག་ལབ་ཡ་འགྲོ་ད། མི་དེ་གི་ཊར་བཏང་ནས་བསྡད་བསྡད་ཤག་ལབ་ཡ་འགྲོ་ད། རྨོ་མོ་དེ་ཊོ་མེ་ཊོ་ཡར་ལེན་བསྡད་ཤག་ལབ་ཡ་འགྲོ་ད། འདི་ཚོ་ད་ལབ་ཤེས་ཀྱི་ར་བོད་སྐད་ནང་ལ་ད། ད་ངེད་ཀྱི་ཁོ་ཀོན་ཕིའུ་སི་ཆགས་བསམ་གི་ད། ཁོང་ཚོ་ད་མེ་ཌམ་ཁོ་རང་གི་ལྟ་སྟངས་ལ་ཁོ་ལ་དཔེ་མང་པོ་ག་ནས་འགོ་བཙུགས་དགོས་འགོ་ཚུགས་མི་འདུག་འགྲོ་ལབ་ཟེར་ཡ། ངས་ཨེ་འདྲ་ད་རེད་བསམ་གི་ད། རྡོ་ཞིག་ནས་འདི་ལུང་པ་སྐྱེས་ནས་ལབ་དགོས་དུས་སྐབས་སུ་ཁོ་ལ་ཏིས་དཀའ་ལས་ཁག་པོ་ཆགས་ཡོད་རེད་བསམ་གི་འདུག་ག་ཅི་ན་ཁོ་ད་ལྟ་བེད་སློབ་གྲྭ་འགོ་འགོར་བཙུགས་ཡོད་མ་རེད། ཁོ་ཀིན་ཌར་གར་ཌེན་འགྲོ་བསྡད་ཡོད་ར། འདི་ཕྱིན་ཁོ་ལ་ཏིས་ལས་ཁག་པོ་ཆགས་རེད་བསམ་གི་འདུག་འདི་ཕྱིན་ནས་ག་ར་ཨ་ནི་ཁོ་གིས་ང་དཔེ་མང་པོ་འདུག་ང་ལ་དཀའ་ལས་ཁག་པོ་འདུག་འགྲོ་ལབ་རེད་བསམ་གི་འདུག་ངས་ཁོ་ཨོན་ད་སི་པོཊ་ལན་རྒྱག་རེད་བསམ་གི་འདུག་ང་རང་བསམ་ཚོད་ད། ཡང་ང་ཧ་གོ་ར་ང་ཁོ་མཉམ་དུ་བསྡད་བསྡད་ཡོད་ར། ངས་ལབ་ཡིན་བོད་སྐད་ནང་ལ་ལབ་ད་ཁོ་ཡིས་ལབ་ཡོད་ཀྱི་རེད་ལབ་ཡིན། ག་ལ་གང་འཚམ་ཅིག་ལབ་ཡོད་བསམ་གི་འདུག་ལབ་ཡིན་ར། ངས་ཁ་ཐུག་གོ་ར་ལབ་ཡིན། རྡོ་ཞིག་ནང་ལབ་གོ་ར། དེ་བཞིན་ཁོ་ལ་ཏིས་དཀའ་ལས་སྤྲད་རེད་བསམ་གི་འདུག་ལབ་ཡིན། ལབ་ཡི་འདུག་ར། ཨ་ནི་འོ་འདི་བྱས་ཨ་ནི་གཞན་པ། ཀྱི། ཨ་ལེ་འདི། འོ་འདི་ལ་ཁོ་གི་ལྕེ་ལེ་འདི་ལྕེ་ལེ་འདི་ལ་ཏིས་དཀའ་ལས་ཁག་ང་ལག་པ་ན་སོ། ངས་སེམས་གོ། ཇུ་ད་ང་ཀི་རེ་ཤ་གོ། ལག་པ་ཡོད་ན། ད་ཡ་ངས་སེམས་གོ། ངས་ཇུ་གོ་ད། ཨ་ནི་ཁོ་གི་ལྕེ་ལེ་འདི་ཡ་ཏིས་ལ་ཡ་འདི་ཏིས་ཁག་པོ་ཅིག་འདུག་ལབ་ས་ར། ག་རེ་ག་མོ་གི་ག་རེ་ཅིག་ལ་ཅིག་ལབ་ས་ར། ལ་ཡ་འདི་དཀའ་ལས་ཁག་པོ་ཅིག་འདུག་ལབ་ས། མོ་སེམས་པ་ལ་ང་གཉིས་འོ་དེ་ཧ་གོ་གོ་མ་རེད་བསམ་ཤག་ཡ། ངས་ལ་ག་ག་ལམ་སང་ལབ་སོང་། ང་ཚོ་ཧ་གོ་གི་ཡོད་ལབ་ས་ར། ཁོ་དེ་ལྕེ་ལེ་དེ་ཏིས་ཁག་པོ་ཡོད་རེད་འགྲོ་ལབ་ས་ཡ། ཨ་ནི་ཨི་ཝན་ངའི་སྤུན་ཀྱག་བུ་མོ་གཉིས་ཀྱིས་ཏིས་ཧ་གོ་རེད་དེ། ཁོ་ལྕེ་ལེ་ཏིས་དེ་ཡོད་ཨ། ཏིས་ཚིག་དོན་ཁག་པོ་ཆུ་ཡ། འོ་དེར་ཁོ་སྙིང་རྗེ། ངས་ལ་ང་ཚོ་ཧ་གོ་གི་ཡོད་ལབ་པ་ཡ། ཨ་ནི་ང་ཚོ་གི་ཐབས་ཤེས་མང་པོ་བྱེད་ཀྱི་ཡོད་ལབ། ཚིག་དེ་ཚོ་མང་པོ་ཡང་བསྐྱར་ཡང་བསྐྱར་ལབ་ཀྱི་ཡོད་ལབ་པ། ཡང་བསྐྱར་ཡང་བསྐྱར་ལབ་རང་ཁོ་ལབ་ཐུབ་འདུག་ལབ་པ། ཨ་ནི་མོ་རང་གིས་ལབ་འོང་ལབ། དང་པོ་ལབ་དུས་ཁོ་ལབ་ཐུབ་མི་འདུག་ལབ་ས་ར། ཨ་ནི་རྗེས་ལ་ཁོ་རང་ཁོ་རང་ལམ་སང་བཟོ་བཅོས་རྒྱག་ནས་ཚིག་ཏག་ཏག་ལབ་ཀྱི་འདུག་ལབ་ས་ཡ། ཨ་ནི་འོ་དེ་ཊེ་ནིང་ཏིས་སྤྲད་དགོས་འདུག་ལབ་ས། མ་ངས་ལབ་ཊེ་ནིང་སྤྲད་ནས་ཡར་རྒྱས་འགྲོ་ཡ་འགྲོ་ཡོད་ན་ད་ཨོཕ་ཀོར་སི་མ་རེད། ཕ་མ་ཡིན་པའི་ཆ་ནས་སོ་སོ་སྤུ་གུ་ཡག་པོ་བྱེད་ན་བསམ་ན་ད་ཡིན་ད་ཡིན་མ་རེད། མོ་གིས་ཨེ་འདྲའི་ཀོར་སི་འགྲོ་བཏང་ཡ་ཡོད་རེད་ལབ་ས་ར། ཨ་ནི་ཨེ་འདྲའི་དེ་ལ་སློབ་གྲྭ་ལ་ཨེ་འདྲའི་ལབ་ཡ་དེ་ཚིག་དེ་བསླབ་སྟངས་དེ་ཨེ་འདྲའི་ཀོར་སི་ཡོད་རེད། འོ་དེ་བཏང་གི་ལབ་ས་ར། ཨ་ནི་ང་ཚོ་ཡིན་ད་ཡིན་ལབ་པ། ད་སློབ་གྲྭ་དུས་ཚོད་དང་ཏག་ཏག་ཆགས་ན་ཁོ་ཚོ་བའི་སློབ་གྲྭ་དུས་ཚོད་ཏག་ཏག་ལྟ་ནི་ད་ཁོ་ཚོ་ཀོར་སི་བཏང་གི་ར། བཏང་གི་ལབ་སྤུ་གུ་ལ་ཡག་པོ་ཆགས་ན་ད་ཡིན་ད་ཡིན་ལབ་པ། འོ་དེ་བྱེད་ར། ཨ་ནི་ཨ་ནི་འདི་ལ་སོ་ག་རེ་ཚིག་སེན་ཊེན་སི་གང་ཟག་དེ་བཟོ་ཡ་ཁོ་ལ་ཁག་པོ་བྱེད་འདུག་ལབ། དེ་ད་ཡིན་པ་ར། ཡིན་ཅེ་ང་ཚོ་དང་པོ་ཉིད་ལ་མི་རིགས་གཞན་པ་ཞིག་རེད། འདི་རང་གི་མི་རིགས་མ་རེད། ཨ་ནི་ནང་ལ་ང་ཚོ་བོད་སྐད་རྒྱག་བསྡད་ཀྱི་ཡོད་རེད། ནང་ལ་རྡོ་ཆས་རྒྱག་གི་མེད་ལབ་པ། ག་ཅི་ལབ་ན་ང་རང་གཉིས་ཀ་རྡོ་ག་ཚོད་ཤེས་ཀྱི་ཡོད་ན་མེད་ནའི་པར་ཕེག་ཊི་ད་ཡོད་མ་རེད་ལབ་པ། ཡིན་ན་ཡང་ང་ཚོ་སྤུ་གུ་ལ་ནོར་སྐྱོར་བསླབ་པའི་བསླབ་པའི་མེད་ལབ། ཁོ་ཀླད་པ་ནང་སི་ཊར་ཊིང་དང་ཤོས་ཁོ་རང་ནོར་སྐྱོར་འཛུལ་བྱས་མེད་ལབ། དེ་ཕྱིར་ང་གཉིས་བོད་སྐད་མང་ང་ད་རྡོ་རྒྱག་གི་ཁོ་རང་མེད་ལབ་པ། མོ་གང་དེ་དཔེ་ཡག་པོ་རེད་ལབ་ཟེར་ཡ། ཁྱོད་རང་ཚོ་ད་སོ་སོ་པར་ཕེག་ཊི་མེད་ན་ནི་སྤུ་གུ་གི་ཀླད་པ་ནང་ལ་ནོར་སྐྱོར་འཛུལ་ན་ནི་ཁོ་ལ་འོ་འདི་རང་བསྡད་ཀྱི་རེད་ལབ་ས། དེ་ཕྱིར་ནི་མ་རྒྱག་ན་ཡག་ག་ཡོད་རེད་ལབ་ས། ད་འོ་འདི་ཡང་ཕ་མ་ཚང་མ་ལ་ལབ་ཡོད་ར། དེ་ད་ལྟ་དམིགས་བསལ་གྱི་ཡུ་རོབ་ཁག་ལ་བསྡད་མཁན་ཚོ་ལ་ད་ང་ཚོ་འདི་ལུང་པ་གི་སྐད་སྦྱང་དགོས་དུས་སྐབས་སུ་སོ་སོ་ལ་མི་འདི་ད་ང་ཚོ་སོ་སོ་གཅིག་པུར་ཡར་མར་འགྲོ་ཟ་ཡ་བཏུང་ཡ་ཉོ་ཡ་དེ་ཚོ་ད་ཚོང་དོན་ད་ག་ཡོད་ན་ལས་ཀ་རུ་ད་ག་ལ་གང་འཚམ་ཅིག་ང་ཚོ་རྒྱག་གི་ར། རྒྱག་ཐུབ་གོ་ར། འགྲོ་གོ་ར། འགྲིག་གོ་ར། མི་ཚེ་འགྲོ་གོ་ར། ཡིན་ནའི་སོ་སོ་སྤུ་གུ་ལ་སོ་སོ་གི་ད་གདེང་ཚོད་མེད་ན་མ་རྒྱག་ན་ཡག་ག་རེད་ལབ་ཡོད་དུས་ད། འོ་འདི་ཅིག་ཨིན་ཕོར་མེ་ཤིན་འདི་སྤྲད་འོང་སོང་། དོ་དེ་ཡག་པོ་མཐོང་སོང་། སྤྱི་བཏང་གི་ང་གཉིས་ཀྱིས་ཡ་ང་རང་གཉིས་ད་ག་རང་བྱེད་ཀྱི་ཡོད། ངས་རྡོ་ཅིག་མ་རྒྱག་ལབ་ཡོད། ག་ག་ལས་ལབ་ཡོད། ང་རང་རྒྱག་གི་མེད་ར། མ་རྒྱག་ལབ་ཡོད། ངས་ཁོ་ནོར་ཁོ་ཀླད་པ་ནང་ནོར་རྒྱུ་འཛུལ་ད་ལབ་ཡོད་ཨ། འོ་འདི་ཡག་པོ་རེད་ལབ་སོང་། འདི་མ་རྒྱག་ལབ་སོང་ད། ཁོ་རང་ངས་ལབ་སོང་། མོ་རང་ངས་ལབ་སོང་། དགེ་རྒན་ནི་ལབ་ནང་ལ་བསླབ་དགོས་མ་ལབ་སོང་ཁོ་ལ། ཡ། ཁོ་རང་ཚོ་གི་སློབ་གྲྭ་ནང་ལ་ཡོད་ཨ། ཏག་ཏག་ཅིག་ལ་ཁོང་ཚོ་གི་ཏག་ཏག་བསླབ་ཤེས་ལ་ཁོང་ཚོ་གི་ དུས་ཚོད་དུས་ཚོད་པ་ཡོད། ཏག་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 བསླབ་གི་རེད་ལབ་སོང་ཡ། ཨ་ནི་འོ་འདི་བྱས། ཨ་ནི་གཞན་པ། ཟླ་བ་ན་ཁ་རེ་རེད་མ། ཤ། ཨོ་ཁེ། ཨ་ནི་དེ་ནི་རང་རེད་དམ་མ་རེད། ད་གང་ལ་གང་ཚ་ཁོ་གི་དཔེ་ཡག་པོ་བྱེད་ཡོད། ད་ཡ་ཁོ་ལག་པ་ན་སི་ལ་སི་ད་ཤ་ཤ་ར། ཁ་ར་ར་ར། ཨ་ནི་འོན་ཏེ་ལ་སི་ར། ཨ་ནི་ཞེ་པ་ཁ་ལ་སི། ཨ་ནི་འོ་ཨ་ནི་ཁོ་ག་རེ་གཞས་འདྲ་བོ་བཏང་ཨེ་འདྲ་བྱེད་འདུག་ཨེ་ལ་སི་ར། ཨ་ནི་ངས་གཞས་བཏང་གི་འདུག་ལ་འདི་ཁོ་ཀིན་ཌར་གར་ཌེན་འགྲོ་གོ་ར། ཁོ་རྡོ་ཅིག་གི་གཞས་བཏང་བྱེད་འདུག་ལ་ཡིན་པ། ཨ་ནི་བོད་གཞས་དེ་འདྲ་བཏང་གི་རེད་ལ་སི་ར། བོད་པ་ཁ་ཅིག་ཚིག་དེ་ཚོ་ཡག་པོ། བོད་པ་ཁ་ཅིག་སེན་ཊེན་སི་གང་ཚ་ཡག་པོ་ལབ་ཐུབ་རེད་ལ་སི། ངས་བོད་སྐད་ད་ཡོད་ཡག་པོ་རྒྱག་གི་རེད་ལ། ཁོ་རང་ལོ་ཚད་པ་ཡོད་ད་ལྟ་ཡོད་ཡོད་ཡག་པོ་རྒྱག་གོ་རེད་ལ་ཡིན་པ། དཔེ་ཡག་པོ་རེད་ལ་སི་ར། ཨ་ནི་འདི་འགྲོ་ལ་སི། ད་ད་ད་ང་གཉིས་ཚོགས་འདུ་ཚ། ད་ང་གཉིས་ད་ཏེ་སང་ལེན་ག་སླེབས་དུས་ཁ་ཆེ་ན་ཆར་པ་རྒྱག་གི་འདུག་ཨ། ཆར་པ་རྒྱག་གི་མིན་ད་ཏེ་སང་ལེན་དགོས་མ་རེད། ཁོ་ར་ཁོ་ར་སླེབས་ཀྱི་རེད་ནང་ལ་ཡོད་ཨ། ཨ་ནི་ཆར་པ་རྒྱག་གི་འདུག་ར། གནམ་གཤིས་ཡག་པོ་ཕྱིན་མི་འདུག་ད་ང་གཉིས་དེ་ཁོ་ལེན་ག་སླེབས་ཡིན། ཁོ་ལེན་ག་སླེབས་ཡིན། ཨ་ནི་ཁོ་མ་མ་ ཁོ་ཚོ་མ་མ་ནས་སླེབས་དེ་ཤི། དེ་རིང་ཁོ་ཚོ་འདི་རེད། ཐུར་ནན། སི་པོར་ཊི་ཁ་ཅིག་འདི་རེད། འདྲེ་རེད། ལུས་རྩལ་ཁ་ཅིག་ཁོ་ཚོ་ཕར་འགྲོ་གོ་རེད་ཡ། སློབ་གྲྭ་ལ་བསྡད་གོ་མ་རེད། ཁོ་ཚོ་ཕར་ཧོལ་དེ་ལ་འགྲོ་གོ་རེད། ཧོལ་ཆེ་ལ། སོ་ཡ་ད་ཁོ་ཚོ་མ་ནས་ཡ་ལི་དུ་སྙིང་རྗེ། འོ་འདི་རེད། ང་ཚོ་སྤུ་གུ་དེ་ངས་ཏིས་སྟོན་གོ་ལོ། ཏིས་སྟོན། མ་མ་གི་ལེ་དེ་ཤི་མ་མཐོང་དོ། ཨིན་ཇི་ལེ། ང་གཉིས་དེ་སྒུག་དུས། ག་ང་གཉིས་སྒུག་དང་། དེ་ལ་སྒུག་དེ་ད། གྲང་ལ་རླུང་གྲང་ཁོ་ཚོ་མ་ལེ་སོ་ཡིན་ཡང་ཁོ་ཚོ་ཧ་ལོར་ད། ཧ་ལོར་ད་ཁོ་ཚོ་ཡ་མ། ཁོ་ཚང་མ་ཡ་རུག་རུག་བྱེད་ཅིག་འདུག་ར། ཨ་ནི་ཨིན་དེ་ནས་བའི་རོ་ལ་ཡ་ སོ་སོ་ནང་ལ་རྒྱུག་ལ་ཡ་དེ་དུས་ཚོད་ཆ་མ་ཚང་ན་ཡ་ཁོ་ཚོ་སྐད་ཆ་ཁོ་ཚོ་བར་དེ་དེ་ང་གཉིས་ལྟ་དེ་ཡ་རླུང་གྲང་ཤོས་ཀྱི་གནམ་གཤིས་སྡུག་པ་ཅིག་གནམ་གཤིས་ཡ་ཚོ་འདུག་ཡག་པོ་འདུག་ང་གཉིས་ཡ་ཤུགས་ནང་བ་དེ་དེ་ར་དེ། དེ། ང་ཡ་ཤུགས་ནང་དེ་ཁྱི་ད་རེད་ནས། ལེས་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 ལེས། མཚམས་མཚམས་ཨེ་འདྲ་ཆེན་དེར་ཀིའུ་ཊི་ལ་ག་དེ་ནང་ལ་ནང་ལ་ག་དེ་ག་དེ་གཅིག་པོ་ནང་ལ་སྐར་མ་ནང་ལ་ཚ་པེ་རེ་ཙམ་འཛུལ་འཛུལ་བསྡད་པ་རེད། གནམ་གཤིས་འདི་སྡུག་ཅག་འདུག my god. A few moments later. Oh my god. གནམ་གཤིས། དེ་ཁོ་ལེ་ལེ་དེ་ཆར་པ་ཡོད་སྡུག་ཅག་རྒྱག་དེ་ཤི་ད་ཁོ་ཚོ་སྙིང་རྗེ་བ་ནས་གོམ་པ་རྒྱག་ནས་ལེ་སུ་ག་ལེ་ཁ་འདོ། ད་འགྲོ་ཡ་མགྱོགས་པོ་མགྱོགས་འགྲོ་ཡ། བའི་བའི། ཆར་པ་ཡོད་གི་འདུག་གནམ་གཤིས་ད་གནམ་གཤིས་ཆར་པ་འདི་ཤི་སྡུག་ཅག་གི་འདུག Oh my god. ཆར་པ་ཡོད་སྡུག་ཅག་གི་འདུག་སྙིང་རྗེ། ཨུ་ཁོར་སན་ལེ་དེ་ཤི་མ་ནི་ཡ་ཡ། ཨ་ཡེ་མགྱོགས་པོ་འཛུལ། ཆུ་འདི་རུག་ས་པི་ད་འདི་ལྟེ་པེ་ན་ཡོད། སྙིང་རྗེ་ད་ད་ཚང་མ་ལོ་པ་ལོག་ཡ་ས་ཤི་ད་ད། དོང་པ་དེ་ན། སྐྱིད་པོ་བྱུང་ཟེར་ཐུར་ནན། གནམ་གཤིས་སྡུག་པ་ཅིག་ཏུ་ཀུན་སྤྱོད་ཀྱི། དེ་གང་མོ་ལ་ཞེ་ག་ཧིས། དེ་ཤ། བ་ཞེ་བ་ལ། ཨ་ངས་ཡང་ཀོ་ག་ལ་ཤི། Oh my god. ཆར་པ་ཡོད་སྡུག་ཅག་གི། ཐ་མ་ནི་པུས་མ་ཤ་དེ་ནམ་རེད། པི་པི་ཧོ་པི་ཀེ་ཀེ། ཉ་ནི་ཨ་ཙི་དེ་འདྲས། ཞྭ་མོ་དེ་མ་པི། ཉ་མི་ཆུ་ཡ་ཨ་ནི་སྙིང་རྗེ་དེ་ཁོ་ལས་ཀ་ལས་མོ་ལས་ཀ་འགྲོ་ལ། སྙིང་རྗེ། ཨེ་གནམ་གཤིས་སྡུག་ཅག་ཨེ་གནམ་གཤིས་སྡུག་ཅག་ཆར་པ་འདི་སྡུག་ཅག་དང་། མཉམ། ད་ཡོང་གོ། ད་ང་ཚོ་བྲོས། ལས་ང་ལས་ཡག་པོ་བྱུང་སོང་། ཆར་པ་སྡུག་ཅག་ཡོད་སྡུག་ཅག་རྒྱག་རིག་རིག་ག་དེ་ད་ང་ཞོག་ཡག་པོ་བྱུང་སོང་། Good. ང་ཚོ་ནང་འགྲོ། ངས་ཞོགས་ཀས་ཡར་ལངས་ང་ཁ་ལག་བཟོས་སོང་། ཁ་ལག་ཟ་ཆོག་ཆོག་བཞིན་བཞག་ཡོད། ཁ་ཅིག་དེ་རིང་ཚོགས་འདུ་ར་དེ་ཕྱིན་ནས་ཁ་ལག་སྔ་པོ་བཟོས་བཞག་ཡིན་པ། ཁོ་སློབ་གྲྭ་འགྲོ་བ་དང་ཁ་ལག་བཟོས་དེ་ཡིན་པ། སོ་ཕར་འགྲོ་ཁ་ལག་ཚ་བོ་ཚ་བོ་ཅིག་ཟ། ཨ་དེ་རིང་ནང་འཛུལ་དེ་དེ་རིང་གནམ་གཤིས་ཡོད་སྡུག་ཅག་ཕྱི་ལོགས་འགྲོ་ཡ་འདྲ་མི་འདུག་ཡོད་གནམ་གཤིས་སྡུག་ཅག་བེད་ཁོ་ར་ཆར་པ་རྒྱག་ཆར་རླུང་ཁོ་ར་རྒྱག་སོ་ཡ་ད་ང་ཚོ་འགྲོ་ཡིན་ལོ། ཚང་མ་ལོ། མཇལ་ཡོང་། ནང་ལ་མཇལ་ཡོང་། ནང་ལ་ད་ནང་བསྡད་དེ་ར་ཡ་བི་ཌིའོ་རྒྱག་ར་ན་རྒྱག་འོ་རྒྱག་མ་ར་ན་ཡང་འདི་ཞེ་ལ་ཨེན་ཞེ་མ་ར། ཆེན་པོ་མྱངས། ང་ཚོ་དེ་རིང་ཡག་པོ་བྱུང་སོང་། ང་ནི་དགའ་བོ་བྱུང་། ཕིཌ་བེག་དེ་ཡ་འདོད་པ་ཁེངས། སོ་ཁོ་རང་གི་ལོ་ཚད་པ་བས་ཁོ་རང་གི་ལོ་ཚད་པ་བས་ཁོ་རང་གི་ཡག་པོ་ལ་ང་དགའ། I'm satisfied. So yeah. ཨ་ནི་ཁོ་རང་ག་ལེ་ག་ལེ་སློབ་གྲྭ་འགྲོ་འགོ་བཙུགས་ཀྱི་རེད། ཡར་རྒྱས་འགྲོ་ར་མ་རེད། ཅེས་མ་ལབ་ནི་གོ་བ་ཤེས་ཀྱི་ར། So yeah. ཨ་ཚང་མ་ལ་ནང་མཇལ་ཡོང་བ་ཡིན། གནམ་གཤིས། Oh my god. ཆར་པ་ཨེ་འདྲ་སྡུག་ཅག་རྒྱག་དེ་ཤི་ད། ནང་ལ་ཡག་པོ་བྱུང་སོང་རྒྱག་སོང་། དེ་སྐྱིད་པོ་བྱུང་སོང་། ད་ང་གཉིས་ཡོད་མོ་ཊ་མར་བབས་ཕྱི་ཚན་པ་ཕྱི་ཆར་པ་ཡོད་བཏང་ཅི་ཞིག་ར། ག་ག་མོ་ཊ་འདི་མོ་ཊ་གི་རྐང་པ་བཞག་ས་དེ་ཆུ་ཡོད་ཆགས་འདུག་སྙིང་རྗེ། ཆར་པ་ཨེ་འདྲ་སྡུག་ཅག་བཏང་གི་འདུག་ད། ཁོ་གི་དེ་ཅོ་ཡ་རང་འདུག་ཐུག་བྱས། ང་ཏང་ཏང་། ཨ་དེ་བྱས། ཨ་ཡ་ཡ། Thanks. ད་ལོ་པ་ཆ་ཤ་ཀམ་ཚ་ད་འགྲོ། So guys, ད་ང་ཚོ་ནང་སླེབས་སོང་འདི། ཚེ། ག་ག་ང་གཉིས་ཀ་ཅི་ཚེ། སི་པན་བླུགས་ཡོད་རེད་འདི་ནང་ན། དེང་སང་ག་ཅི་ཚེ། དེང་སང་འདི་ཡོད་ཡོད་དགའ་བོ་ཡོད་རེད། ར་དེང་སང་། ཤ་ཀི་མ་ད་འདི་རེད། ཚ་བོར་ད་ཚ་བོར་ད། ཤ་ཀི་མ་ད་ག་རེ། ངས་དེང་སང་འདི་བཅོས་ལ་དེ་བ། ཤ་ཀི་མ་ད་འདིར། ཙུ་ཀེ་ཏི། ཙུ་ཀེ་ཏི། ཡོད་ཡོད་དགའ་བོར་ཁོ། དེ་ད་སྙག་པ་ཟེར་ཁྱོད་རང་། ཕ་ལེ། དེ་ཆ་ས། ག་ང་གཉིས་ཚེ་ཡོང་། 2 hours later. So guys, ང་གཉིས་ལ་ད་དགོས་པ་ཟིན་ཡིན་ག་ཨ་ཡོ་ཡ་ཏིས་གོ། ཏྲ་པུ་ར་དགོས་པ་པུ་ར་ཟིན་འདི་ཤ། ནི་ང་ཚོ་ཁྲི་སི་ཐོག་ལ་ལངས་ངེས་པ། ཡ། ཤི་ན་ཉིན་གུང་རྒྱབ་འགྲོ་ཡ་ཆ་བ་ཡོད་བཏང་འདུག་ད་ཡ་གནམ་གཤིས་ཏིས། ཅིག་ཡ་ཉོབ་ཏོ་རུ་འདི་རེད་ཤི་ཡ། ཨ་ནི་ཁོ། དང་པོ་འདི་ག་ལ་ང་ཚོ་འདི་འགྲོ་ར་ཕྱི་ལོགས་འགྲོ་ར་ཡ་རྩེད་མོ་རྩེ་སར་འགྲོ་ར། འོན་ཏེ་ག་ཅིག་བི་ལོག་བླུག་རྒྱུ་རུ་ང་ཨེ་ཌིཊ་བྱེད་རྒྱུ་ཡིན་དགོངས་དག་འོན་ཏེ། དང་པོ་ཁ་ཅིག་ངས་ནེག་སི་ཊི་བླུག་གི་འདི་རྗེས་བླུག་ར་ཡིན་ནའི་དེ་རིང་། ང་གཉིས་ད་གིན་ནང་ལས་ཁ་ལག་ཟ་ང་ཚོ་ཏིས་ཏེ། ཨ་ནི། གཟུགས་པོ་ཚང་མ་ཉོབ་ཏོ་རུ་ཆ་དེ་ཤི་ཡ་གཉིད་ཚོར་རྒྱ་ཕོན་ལྟ་དེ་གཉིད་ཚོར་སྐོར་རྒྱག་དུ་ཡ། ངས་ག་ག་ལ་ང་ཏིས་ཉལ་གི་ཡིན་ལབ་པ་ག་ག་ཡིན་ལ་ཁོ་གི་རུམ་ལ་ཁྲིད་ཏིས་ཉལ་ཅིག་གོ་ལ་སྲ། ཁ་ཅིག་ལ་ཁོ་དང་པོ་རྩེད་མོ་རྩེ་ག་ཉི་མ་ཉི་ག་རྩེད་མོ་རྩེ་ག་འགྲོ་དེ་རིང་ཁོ་ཞོགས་ཀས་སི་པོར་ཌེ་ར། ཐང་ཆད་དུ་ཡོད་ས། ཁོ་ཡི་གཉིད་ཤོར། ག་ཁོ་གཉིས་ཀ་ཉལ་འདུག་ཨ་ག་ག་ཅེ་ལ་ཆུ་ཚོད་4་པ་ལ་ཁོ་མོ་ཊ་པར་ཀིང་ག་ཅིག་མ་ག་ལ་ཨ་དེ་མི་སྤྲད་ག་འགྲོ་གོ་རེད་མ་ཡི་ནང་རྙིང་པ་དེ་ག་ཅིག་འོན་ཏེ་འགྲོ་སོང་ར་ཡ། ཨ་ནི་ང་ཡི་དེ་ང་ར་ད་ང་ཏིས་ཉལ་གི་ལབ་པ་ང་ཡི་ཉལ་དེ་ཡིན་ཁོ་ཕ་ཉལ་འདུག་ཨ། ང་གཉིད་སད་ས་ད་ལྟ་གཉིད་སད་ཕོན་ཏིས་ལྟ་དེ་མ་ཁོ་ཡི་གཉིད་སད་ཤི་ཏག་ཏག་ཨ་མ་ང་གཉིས་གཅིག་པ་གཅིག་པ་གཉིད་སད་ཤག་མ་གུ་གུ། ལ་པོ་རེ་གཉིས་ཀྱི་ཁུ་སེ། ཡིན་ན་ང་ག་ཞིག་མུ་མཐུད་ནས་རྩ་རུ་བྱས་ང་ག་རེ་བི་ལོག་ཅབ་པ་ཡོད་དེ། སབ་སི་ཀ་རའིབ་བྱས་ལབ། སབ་སི་ཀ་རའིབ་བྱས། ག་རེ། ཆེ་ནལ་མིང་ག་རེ། ཨ་བུ་ཏེ་སང་བི་ལོག་ལས་བྱ། So yeah, guys, please subscribe his channel. As always, I mention ང་རང་གི་ད་དེང་སང་མང་ཆེ་ང་རང་ག་ཅིག་བི་ཌིའོ་ནང་ལ་ཁོ་ག་ཅིག་ངས་ཆེ་ནལ་སབ་སི་ཀ་རའིབ་བྱས་ལ་ང་མེན་ཤན་བྱས་དེ་ཡོད་ར། ད་ང་མེན་ཤན་བྱེད་ས་ང་རང་གི་ལམ་ཁ་འདི་མ་དེ་ཡོད་མ་རེད་ཡ། དེ་ནས་ང་མེན་ཤན་བྱེད་ན་ནི་maybe this is ཁོ་ཚ་ལ་སབ་སི་ཀ་རའིབ་བྱེད་འདོད་ཧོ་རུ་ཡ། ངས་ག་ཅིག་བིའུ་བི་ཝར་སབ་སི་ཀ་རའིབ་པར་ཁོ་ལ་ཡི་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཁ་ས་བི་ཌིའོ་ཅིག་ཡོད་ད་ར་བི་ཌིའོ་མ་ད་དེ་ག་ཚ་ཡ། ཅི་ག་ས་ཅིག་ཡ། ང་ཚ་ང་ཅི་ཅི་ག་ས་ང་མིང་ཧ་གོ་མེད་ད་ར། འོན་ཏེ་ཅིག་ཅི་ཡ། ག་ཚོད་བིའུ་ག་ཚོད་མང་པོ་འདུག་ལ་གོ། 2000 འདུག 2K. 2K. ནས་20,000. 20K. ཡ། འོ་དེ་དེ་རེད་ཀི་ད་ག་རིན་འགྲོ་ཡ་ག་ཅིག What? ཡ། 20K view 20K ལས་ཕྱི་ར་ཡོད་དགའ་ཞིང་ཅི། ཤོར་ཊི་སི་གཅིག་ལ་ཤོར་ཊི་སི་བླུགས་ཡོད་རེད་ཁོ་ཨ་ཅི། ཤོར་ཊི་སི་གཅིག་ལ་ནོར་མལ་བི་ཌིའོ་རྒྱག་ད་ད་སྐོ་ཀི་ད་ག་རིན་འགྲོ་དེ་རེད་ཡ། ངས་དེ་ཧ་ནོར་མལ་ཅིག་རྒྱག་ཡིན་པ། འོ་དེ་ལ་20K ལས་20K། ཨ་ནི། ཞེ་འགྲོ་ད་ཞེ་ཊེན་ཌིང་ཞེ་འགྲོ་ད་ཨེ་ཊི་ཊེན་ཌིང་ལ་ད་ང་ཚོ་བཟོས་ན་སོ་སོ་ཨོ་ཊོ་མེ་ཊིག་ལི་དེ་ཡིན་ད། ཁོ་ཨ་ཅི་བི་ཌིའོ་ནོར་མལ་རེད། ཇསི་ནོར་མལ་ན་མི་ཚིག་ཡོད་མ་ཅི་ག་ཡོད་མ་རེད། ཨ་ནི། ད་ལྟ་ཨ་ཕ་ལྟ་ན་ཡ། ད་ལྟ་ག་ཚོད་ཆགས་འགྲོ་ཧ་གོ་ཨ་ཕ་ལྟ་ནས་ད་ལྟ། 20K point 870. What? Six. ཨོ་ཨོ་ཨོ། ཨེ་འདྲ་མང་པོ་ཆགས་དེ། ཨེ་འདྲ་མང་པོ་ཆགས་སོང་། དགའ་ཟེར་ནི། དགའ་ཐུགས་རྗེ་གནང་། ཨོ་དེ། ད་ཁྱོད་བིའུ་མང་པོ་སླེབས་ར་དགའ་ཡི་དེ། སབ་སི་ཀ་རའི་བར་འཕར་ར་ནི་ཁྱོད་ར་ཕིལ་ག་འདྲ་བྱེད་དོ། ཕིལ་ཝའོ་ཏིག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 ་བྱེད་དོ། ཨ་རོ་ཡ། ཡ་ཡ་གའི་སི། ཨ་ནི་ནེག་སི་མུ་མཐུད་ནས་ལྟ་ལོ། ཨ་ནི་མདང་དགོང་ཁ་ཅིག་བི་ཌིའོ་ཆུང་ཆུང་བྱས་ར་མང་པོ་འདི་ལྟ་ཡོད་མ་རེད། མདང་དགོང་ང་ཚོ་གཟའ་ཉི་མ་ར་ང་ཚོ་རོགས་པ་མཉམ་དུ་ཕྱི་ལོགས་འགྲོ་ཡིན་པ། འོ་དེ་བི་ཌིའོ་དེ་ངས་དེ་ལ་ཨེཌ་བྱེད་བཞག་གོ་ར། ཁ་ཅིག་ལ་ན་ཡ་ཕ་ཆོ་བི་ཌིའོ་དེ་ཁ་སང་ཅིག་བཟོས་ན་ར། ཨ་མར་ཤ་ཤ། འོ་དེ་བི་ཌིའོ་དེ་ཁོ་ཅེ་ནལ་ལ་བླུག་གོ་ར། ཕྲན་བུ་ཅིག་ཤི་གོ་འདའ། འོ་དེ་བི་ཌིའོ་དེ་ཁོ་ཅེ་ནལ་ལ་བླུག་གོ། ཨ་ནི་གལ་སྲིད་སྤུ་གུ་ཁ་ཅིག་ད་སྤུ་གུ་ཁ་ཅིག་ཡ་མ་རོགས་པ་ཐུག་རྒྱུ་རོགས་ད་སྤུ་གུ་རྩེད་མོ་རྩེ་རོགས་ད་འདོད་ཡོད་ན། མང་ཆེ་ཁོ་ཅེ་ནལ་ནང་ལི་རེད། ཁོ་རང་ཁ་ཅིག་རོགས་པ་ཐུག་རྒྱུ་ད་ཁོ་རང་ཁ་ཅིག་ཡ་མ་འགྲོ་རྒྱུ་སི་པེ་ཤལ་ཌེ་འདྲ་བོ་ལི་ན་ཁོ་ཁ་ཅིག་ཅེ་ནལ་རྐྱང་ལི་ར། So yeah guys, please subscribe his channel. ཁོ་རྒྱབ་སྐྱོར་བྱེད་རོགས་བྱེད། ཁོ་ར་ད་ལྟ་དོན་སྣང་འདུག་དབྱིངས་འདུག་འོ་འདི་བྱས་ཡང་ཡུ་ཊུབ་གཅིག་པུ་ལ་ཡ་དབྱིངས་ཞུགས་ཨེ་འདྲི་མ་རེད། ད་ཡང་ཁོ་ནོར་མལ་ཌེ་ལ་ཡ་ཁོ་རང་བྱས་ཚང་མ་བྱེད་འོར་ཡོད། So yeah ཚང་མ་ལོ་like, comment, subscribe བྱེད་རོགས་གནང་། ང་ཅའོ། ཡ་ཚང་མ་ལོ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། ང་གཉིས་ད་ལྟ་རང་གཉིད་སད་ཚར་ར་ཉོབ་ཏོ་རུ་གཟུགས་པོ་དང་བམ། Wananga, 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 Gaga family.